དེ་རེད། ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། རྒྱ་ནག་གཞུང་ནས་གནོན་ཤུགས་འདྲ་མིན་སྤྲད་ཡོད་པ་ལ་མ་ལྟོས་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་ད་རེས་སྐུ་མདུན་དང་ཨ་རིའི་སྲིད་འཛིན་མཇལ་འཕྲད་གནང་བ་དེས་ཡུལ་གྲུ་གཉིས་ཀྱི་འབྲེལ་བ་ལ་ཡང་གནོད་སྐྱོན་ཆེན་པོ་ཡོང་རྒྱུའི་ནོར་འཁྲུལ་གྱི་ཐག་གཅོད་ཞིག་ཨ་མི་རི་ཀས་གནང་བ་རེད་ཅེས་ཕྱིར་འཐེན་གནང་དགོས་ཡ་གི་གནོན་ཤུགས་མང་པོ་སྤྲད་ཡོད་པ་མ་ལྟོས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་རྣམ་གཉིས་ཀྱི་མཇལ་འཛོམས་དེ་ཁ་ས་གཟའ་ཕུར་བུ་ཚེས་18ཀྱི་ཉིན་ཀ་དངོས་སུ་ཕོ་བྲང་དཀར་པོའི་ནང་ལ་ཡ་དོན་འཁྱོལ་བྱུང་བ་དང་། ད་ག་ནང་བཞིན་སྲིད་འཛིན་དང་༸གོང་ས་མཆོག་གི་མཇལ་འཕྲད་དེ་ལམ་ལྷོང་ཡག་པོ་ཅིག་བྱུང་བའི་རྣམ་པ་ཤུགས་ཆེན་པོ་ཅིག་ཀྱང་ཐོན་ཡོད་རེད། བྱས་ཙང་སྲིད་འཛིན་དང་༸གོང་ས་མཆོག་གི་མཇལ་འཕྲད་དེ་གསར་འགྱུར་ཁག་ལ་མང་པོ་ཅིག་ཐོན་བཞིན་པའི་སྐབས་འདིར་ང་ཚོས་དེ་རིང་གི་བརྗོད་གཞི་གཙོ་བོའི་ཐོག་ནས་གྲོས་གླེང་ཞུ་ཡ་ཡིན། ཡིན་ན་ཡང་ད་རིང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་དང་བསྟུན་རྗེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ཆེན་མོའི་ནང་ལ་ཡ་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམངས་གཙོའི་མཛད་རྗེས་ལ་བསྔགས་བརྗོད་ཀྱི་བྱ་དགའ་ཆེན་པོ་ཞིག་ཕུལ་རྒྱུའི་འཆར་གཞི་ཡོད་རེད། བྱ་དགའ་ཕུལ་ཡ་དེ་ད་ལྟ་ཆུ་ཚོད་1ཅིག་གི་རྗེས་ལ་ཡ་དངོས་སུ་ཕུལ་ཡ་གི་མཛད་སྒོ་གནང་ཡ་ཡོད་ཡིན་པ་རེད། བྱས་ཙང་ང་ཚོས་དེ་རིང་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་མདུན་ཐང་ལ་ཡ་ཐད་ཀར་ཡ་ད་ངའི་ལས་རོགས་པད་མ་རྡོ་རྗེ་ལགས་ཕ་གིར་ཕེབས་བཞུགས་ཡོད། བྱས་ཙང་ཕ་ནས་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་གི་རེད། ད་ག་ནང་བཞིན་དེའི་རྗེས་ལ་ཡ་ཕ་ག་རང་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་རྗེས། ༸གོང་ས་མཆོག་གིས་ད་རིང་གི་སྲིད་འཛིན་མཆོག་དང་མཇལ་འཕྲད་སོགས་ཀྱི་ཝ་ཤིང་ཊོན་ནང་གི་མཛད་འཆར་ཁག་སྐོར་ལ་གྲོས་གླེང་ཞུ་ཡ་ཡིན། སྔོན་ལ་ངས་ད་ལྟ་རང་ད་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་མདུན་ཐང་ལ་ཡ་ཡོད་པའི་ངའི་ལས་རོགས་པད་མ་རྡོ་རྗེ་ལགས་མཉམ་དུ་ཡ་ཕ་གིར་ཡ་ད་གནས་ཚུལ་ག་རེ་ཡོང་གི་ཡོད་མེད་སོགས་ལ་ཡ་གྲོས་གླེང་ཁ་ཤས་ཞུ་གི་ཡིན། པད་མ་རྡོ་རྗེ་ལགས་གསན་གནང་གི་འདུག་གས། ཨོ་གོ་འདུག་པ་སངས་སྐྱིད་ལགས། ལགས་སོ། ད་ད་རིང་ང་ཚོ་ཐད་ཀར་ཕ་ནས་རྒྱང་སྲིང་བྱས་པའི་གནས་ཚུལ་དེ་ཚོ་ད་ཡང་ཨ་རིའི་རླུང་འཕྲིན་ཁང་དེ་ནས་དེ་ལྟར་གནང་བའི་སྲོལ་དང་པོ་འདྲ་བོ་ཆགས་ཀྱི་འདུག་བྱས་ཙང་དེ་ད་རེས་བོད་ནང་ལོགས་ཀྱི་གསན་མཁན་དང་ད་ག་ནང་བཞིན་ཕྱོགས་ག་ས་གི་གསན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་ལ་ཡང་གནས་ཚུལ་ག་ཚོད་རེད། ཐད་ཀར་ཕ་གིའི་མདུན་ཐང་ནས་རྒྱང་སྲིང་ཞུས་པའི་གནས་ཚུལ་གསར་པ་ཅིག་ཆགས་ཀྱི་འདུག་ད་ལྟ་རང་ད་ཨ་རིའི་གྲོས་ཚོགས་ཀྱི་མདུན་ཐང་ལ་ཡ་ད་ནང་ལོགས་ལ་ཡ་ཕེབས་མཁན་ལ་སོགས་པའི་མི་ཡ་འཛོམས་བཞིན་པའི་དེ་འདྲའི་གནས་ཚུལ་འདུག་གས། རེད། པ་སངས་སྐྱིད་ལགས། ད་ལྟ་ང་རང་ཡོད་ས་ན་འདི་ཨ་རིའི་གྲོས་ཚོགས་ཀྱི་འཁྲིས་ད་ག་རང་ཡིན། ད་ལྟ་ངའི་རྒྱབ་ལོགས་ན་ཡོད་པ་འདི་ན་འདི་ཨ་རིའི་གྲོས་ཚོགས་ཀྱི་ད་དཔེ་མཛོད་ཁང་རེད། ད་ལྟ་དཔེ་མཛོད་ཁང་འདི་ཡང་ན་ཆུ་ཚོད་10པ་ནས་10དང་ཕྱེད་ཀ་ནས་ཆུ་ཚོད་12པ་བར་ད་རྒྱལ་བ་རིན་པོ་ཆེ་ལ་ཨ་རིའི་ནང་གི་དམངས་གཙོ་ཐེབས་རྩ་ཁང་གིས་དམངས་གཙོའི་མཛད་རྗེས་ཀྱི་གཟེངས་རྟགས་དེ་འབུལ་གྱི་ཡོད་པའི་རྐྱེན་གྱིས་ད་ལྟ་མི་མང་པོ་ཅིག་ད་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་ད་ཚོགས་ཁང་ཆེན་མོ་དེ་ནང་ད་མི་མང་པོ་ཞིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ལགས་སོ། པད་མ་རྡོ་རྗེ་ལགས། ད་རིང་ད་ཕུལ་ཡག་གི་གཟེངས་རྟགས་དེ་ལ་ཡ་དམངས་གཙོའི་མཛད་རྗེས་ཀྱི་གཟེངས་རྟགས་ཞེས་བྱས་མིང་བཏགས་བཞག་བྱས་ཙང་འདི་ག་འདྲ་རེད་དོ། གཟེངས་རྟགས་འདི། རེད་རེད། ད་གཟེངས་རྟགས་འདི་ནི་ཨ་རིའི་ནང་དུ་རྟེན་གཞི་བྱས་ཡོད་པའི་ད་སྒེར་གྱི་ཚོགས་པ་ཞིག་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་རིའི་ད་དམངས་གཙོ་ཐེབས་རྩ་ཁང་ཟེར་ནས་མིང་དེ་འདྲ་ཞིག་འདུག་དེ་ནས་ཨ་རིའི་དམངས་གཙོ་ཐེབས་རྩ་ཁང་འདི་གིས་ད་1999ལོ་ནས་བཟུང་སྟེ་ལོ་རྟག་པར་ད་ཅིག་རྒྱལ་སྤྱིའི་སྟེང་གི་དམངས་གཙོ་དོན་གཉེར་བ་དང་ད་འཛམ་གླིང་གི་སྟེང་གི་ད་དམངས་གཙོ་འཕེལ་རྒྱས་ལ་གཏོང་མཁན་གྱི་ད་ཆེད་ལས་མི་སྣ་དང་དེ་བཞིན་ད་ཅིག་མི་ཁྱད་དུ་འཕགས་པ་མང་པོ་ཞིག་ལ་གཟེངས་རྟགས་དེ་ཕུལ་སྲོལ་ཡོད་པའི་རྐྱེན་གྱིས་ད་ད་ལོ་2010ལོ་གི་དམངས་གཙོའི་མཛད་རྗེས་གཟེངས་རྟགས་དེ་ད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་འབུལ་རྒྱུ་ཡིན་ཟེར་ནས་ད་དེ་སྔོན་གསལ་བསྒྲགས་བྱས་པ་ནང་བཞིན་ད་དེ་རིང་ངའི་ལྟག་རྒྱབ་ཀྱི་ད་དཔེ་མཛོད་ཁང་འདི་གི་ནང་ཚོགས་ཁང་ཆེན་མོ་འདི་གི་ནང་དུ་ད་མཛད་སྒོ་དེ་འཚོགས་རྒྱུ་ཡིན་ཚོགས་ཀྱི་འདུག་ལགས་སོ། ཨ་ནི་གཟེངས་རྟགས་དེ་དེའི་སྔོན་ལ་ཡ་ད་མི་གཞན་དག་སྙན་གྲགས་ཅན་སུ་ལ་ཕུལ་མྱོང་ཡོད་ན། དེ་གཟེངས་རྟགས་དེ་ད་ག་ནང་བཞིན་དམིགས་བསལ་གྱི་ད་བོད་དོན་ཐོག་ལ་དྲིལ་བསྒྲགས་ལ་སོགས་པའི་ཁྱད་པར་ག་རེ་ག་རེ་ཡོང་གི་ཡོད་ན། ཨོ་རེད། ད་གཟེངས་རྟགས་འདི་ད་1999ལོ་ནས་འགོ་བརྩམས་ནས་ད་ལོ་རྟག་པར་སྤྲད་ཀྱི་ཡོད་པ་ནང་བཞིན་ད་དེ་ད་རྒྱལ་སྤྱིའི་སྟེང་གི་ཡང་སྐད་གྲགས་ཅན་མང་པོ་ཞིག་ལ་ད་སྤྲད་འདུག་ད་དང་པོ་འདི་མཚོན་ན་ཡང་ད་ཡོ་རོབ་ཀྱི་ནང་གི་དམར་ཤོག་ཚོགས་པ་གི་རྒྱལ་ཁབ་ཕོ་ལན་གྱི་ནང་གི་ད་སྲིད་འཛིན་དང་ཡང་འགོ་ཁྲིད་གཞན་དག་དེ་ལ་སོགས་པ་དེ་ལ་ད་ཁོ་རང་ཚོས་དམར་ཤོག་གི་ད་མཇུག་བསྡུས་ནས་དམངས་གཙོའི་ལམ་ཁ་ལ་བསྒྱུར་བའི་མཛད་རྗེས་དེ་ལ་དམིགས་ནས་ཡང་ཁོ་རང་ཚོ་སྤྲད་འདུག་དེ་བཞིན་དུ་ཡང་ཅིག་ཅེག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་གི་ད་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་གི་ཡོད་པ་དང་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་གནང་མཁན་གྱི་ད་ཧ་བོ་ལ་ད་སྲིད་འཛིན་དེ་ལ་ཡང་ད་སྲིད་འཛིན་འདིའི་མཛད་རྗེས་འདི་རག་འདུག་ཡང་དེ་བཞིན་ད་ང་རང་ཚོ་ཉན་མཁན་མང་པོ་ཞིག་གིས་ངོ་ཤེས་ཀྱི་རེད། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ཁྲིན་ཧྲུའེ་པེན། ཁྲིན་ཧྲུའེ་པེན་གྱི་སྐུ་ཟླ་དེ་ལ་ཡང་འདི་2002གི་ལོ་འདི་ལ་ཡང་གཟེངས་རྟགས་འདི་འབུལ་འདུག་དེ་ག་རེ་ཟེར་ན་ཐའེ་ཝན་དེ་ཡང་ཅིག་ད་དེའི་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་ནས་དམངས་གཙོའི་ལམ་ལུགས་ཤིག་ཏུ་ཆགས་པའི་དེ་གི་ད་བརྒྱུད་རིམ་གྱི་ནང་དུ་ཡང་ཁོ་རང་ཚོས་དཀའ་ལས་མང་པོ་ཞིག་བརྒྱབ་པའི་རྐྱེན་གྱིས་ཡང་ཁོ་རང་ཚོ་གཟེངས་རྟགས་འདི་སྤྲད་འདུག་ལགས་སོ། པད་མ་རྡོ་རྗེ་ལགས། ད་ད་ལྟ་པད་མ་རྡོ་རྗེ་ལགས་ཚོགས་ཁང་གི་ནང་ལོགས་ཡར་ཕེབས་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ག་སུ་རེད། ཚོགས་ཁང་ནང་ལོགས་ལ་ཡ་མཛད་སྒོ་དངོས་སུ་ཚུགས་པ་ཡི་ད་ལྟ་ཆུ་ཚོད་1དང་ཕྱེད་ཀ་ཙམ་ཞིག་འདུག་བྱས་ཙང་དེའི་གོང་ལ་ཡ་ཚོགས་ཁང་ནང་གི་གྲ་སྒྲིག་ལ་སོགས་པའི་འདི་འདྲའི་གནས་ཚུལ་མཁྱེན་སོང་བས། ཨོ་ད་ཚོགས་ཁང་གི་ནང་གི་གྲ་སྒྲིག་ད་ཧ་ཅང་ཕུན་སུམ་ཚོགས་པ་ཡིན་གི་འདུག་ད་ད་ལྟ་ང་རང་ཚོ་དེ་ཚོགས་ཁང་སྒོ་ཁ་དེ་ཕར་ནས་ཕྱི་ནས་ཡོང་ཡ་གང་ལ་དེ་ན་ཅིག་བདེ་སྲུང་མི་སྣ་དང་ཡང་དེ་བཞིན་དུ་ཡང་གསར་འགོད་པ་མང་པོ་ཞིག་དེ་ན་ད་ཕར་ནང་དུ་འགྲོ་བཞིན་པའི་སྐབས་རེད། དེ་མ་ཟད་ད་ང་རང་ཚོ་གསལ་བསྒྲགས་ཀྱི་འབྱོར་བའི་ནང་དུ་ད་དེའི་གསར་འགོད་པ་ཡིན་ན་ཆུ་ཚོད་8་པ་གི་སྔོན་ལ་ཡིན་གཅིག་མིན་གཅིག་ནང་ལ་སླེབས་དགོས་པ་དང་། དེ་བཞིན་དུ་ནང་ལ་ཅིག་ལྟ་སྐོར་དུ་ཡོང་མཁན་དང་དེ་བཞིན་དུ་ཚོགས་འདུ་གི་ནང་ལ་ཞུགས་མཁན་ཚང་མ་ཡང་སྔ་བོ་ནས་ཡོང་ནས་ད་ནང་ནས་སོ་སོའི་རྐུབ་བཀྱག་གི་སྒང་ནས་བསྡད་ནས་བསྡད་དགོས་ཡ་གི་དེ་མོ་སྒྲིག་ཁྲིམས་ཆེན་པོ་ཅིག་ཟིན་འདུག་ད་ལྟ་མི་དཔེ་ཧ་ཅང་མང་པོ་ཅིག་འདི་ལ་སླེབས་དང་སླེབས་བཞིན་པ་རེད་འདུག་ལགས་སོ། ཨ་ནི་པད་མ་རྡོ་རྗེ་ལགས་ལ་ཡང་ངས་ད་ལྟ་དེའི་རྗེས་ལ་ཡང་བསྐྱར་བཀའ་འདྲི་ཁག་ཅིག་ཞུ་གི་ཡིན། མཛད་སྒོའི་སྐོར་ལ་ཡང་ཡིན་ནའི་ད་ལྟ་ད་རིང་གི་ང་ཚོའི་ལས་རིམ་དེའི་ནང་ད་གཙོ་ཆེ་བ་གཅིག་དེ་ཁ་ས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་མཇལ་འཕྲད་གནང་པའི་སྐོར་ལ་ཡང་ཡིན་ཙང་། ད་ལྟ་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་དང་གྲོས་གླེང་ཁ་ཤས་ཞུ་ཡ་ཡིན། ཡིན་ནའི་དེའི་སྔོན་ལ་ཡ་ད་ཁ་ས་ཚེས་18་ཀྱི་ཉིན་ཀ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དཀར་པོའི་ནང་ཞབས་སོར་ལེགས་པར་འཁོད་དེ་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་དང་མཇལ་འཕྲད་གནང་པའི་རྗེས་ལ་ཡ་༸གོང་ས་མཆོག་ནས་ད་རེས་ཀྱི་མཇལ་འཕྲད་དེ་ད་ཞེ་དྲག་ཡག་པོ་བྱུང་ཞེས་བྱས་བཀའ་འདྲི་གནང་པ་དང་། ད་ག་ནང་བཞིན་གྱི་གསར་འགོད་པ་ཚོ་ལ་ཡང་དྲི་བ་དྲིས་ལན་གནང་པའི་སྐབས་སུ་ཡང་ཐོག་མར་ཨ་ནི་༸གོང་ས་མཆོག་ནས་བོད་སྐད་ཀྱི་ཐོག་ནས་བོད་ནང་གི་མི་མང་ཚོ་ལ་དམིགས་ནས་ཨ་ནི་བཀའ་སློབ་ཅིག་གནང་ཤག་དེ་ཙང་འདི་ཅིག་སྤྱན་འབུལ་ཞུ་གི་ཡིན། ད་རེས་ཨ་ད་དེ་ཨ་ད་ཨ་རིའི་སྲིད་འཛིན་མཆོག་མཇལ་ཡག་གནས་ཚུལ་འདི་བོད་ནང་ལ་ཡང་གནས་ཚུལ་འདི་གོ་ཡོང་དུས་ཙ་ནས་ཅིག་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཡང་ཅིག་ད་རེས་བསང་གསོལ་བྱེད་ཡག་བཟོ་འདྲ་དེ་འདྲས་ཀྱི་ཅིག་དགའ་སྣང་རོགས་ཚོར་བ་ཤུགས་ཆེན་པོ་བྱུང་བ་དེ་འདྲས་གོ་ཡག་འདུག་ཨེ་འདིར་དེ་ད་དངོས་སུ་ཕ་གིར་ད་མཇལ་བྱས་བཀའ་མོལ་ཞུས་པའི་ཁ་ཐུག་ལ་ཡ། དང་པོ་ཁོ་རང་འདི་དེ་སྲིད་འཛིན་ཡ་འོས་ལངས་པའི་ཁ་ཐུག་ནས་ཅིག་ང་ཡ་ཁ་པར་ཞིག་བཏང་ན། དེ་ནས་དེའི་གཞུག་གུ་ཕྱག་བྲིས་ཕུལ་ཡ་དེ་འདྲ་ཡོང་གི་ཡོད། ཡིག་འབྲུ་ཡོང་གི་ཡོད། ཞེ་དྲག་དེ་རེད། སེམས་ཁུར་ཞེ་དྲག་བྱེད་མཁན་ཅིག་ཨེ་ཁོ་རང་སྲིད་འཛིན་གནང་ཚར་རེད་རྗེས་ལ་ཅིག་ཁ་སང་མི་གི་རྒྱ་ནག་ལ་ཕེབས་ཡ་དང་ཅིག་དུས་ཚོད་ཁ་ཐུག་ལ་བོད་སྐོར་ལ་ཡ་དམིགས་བསལ་བྱས་ནས་ཅིག་མཛད་དཀའ་ཡོད་རེད། ཡིན་ནའི་ཤུགས་ཆེན་པོ་གསུངས་ཤག་ཨེ་ནི་ཟླ་ཉིན་མ་མཇལ་རེད། མ་མཇལ་ཡ་དེ་རྒྱུ་མཚན་ཡོད་རེད། ཨ་རིའི་སྲིད་གཞུང་ནས་དེ་རྒྱུ་མཚན་གཟིགས་ཡོད་རེད་ལ། ང་ཚོའི་ངོས་ནས་ཆ་བཞག་ནས་ད་ང་ལ་རྒྱ་ནག་ལ་མ་ཐེབས་གོང་ལ་ཡ་ཅིག་ཡང་རྒྱ་ནག་གཞུང་གིས་ཅིག་ཁོང་ཁྲོ་ཟ་ཡ་རུ་བྱུང་པ་ཡིན་ན་གཞུག་གུ་ཅིག་བཀའ་མོལ་གནང་པའི་ཁ་ཐུག་ལ་ཡང་ཁོ་ཅིག་བཀའ་མོལ་དེ་ཤ་འཇག་པོ་རུ་ཅིག་དང་ཅིག་ནུས་པ་ཐོན་པ་རུ་ཅིག་ཕལ་ཆེར་ཡང་ཡོང་ཡག་ལ་འགལ་རྐྱེན་ཆགས་སྲིད་ཀྱི་རེད་པ། བྱས་ཙང་ང་ཁ་སང་མ་མཇལ་དེ་ང་ཚོའི་ངོས་ནས་ཡིན་ནའི་དེ་ཨུ་ཚུགས་ཞུས་ཡོད་མ་རེད། ད་ད་རེས་ཨ་ད་རྒྱ་ནག་གཞུང་གིས་ཕ་གི་དགག་བྱ་ད་ཡོང་གི་ཡོད་རེད། དེ་ཡིན་ནའི་ད་ད་རེས་ཨ་ནི་མཇལ་བྱས་འདུག་སེ་རེད། གང་ལྟར་མི་རྩ་བའི་བོད་དོན་ཐོག་ལ་ཡ་མི་ཐུགས་ཁུར་དང་མི་ཅིག་གདུང་སེམས་མཉམ་སྐྱེད་ཞེ་དྲག་ག་ཚོད་རེད། དགོངས་པ་ཤུགས་ཆེན་པོ་ཞེ་དྲག་རེད་ཤག་ཨེ་ད་ལྟ་ཡོངས་གྲགས་བྱས་ནས་མར་གསུང་ཡ་དེ་ལས་ང་ཚོ་ཨ་ད་དབུ་མའི་ལམ་གྱི་འབད་བརྩོན་བྱེད་ཡ་དེ་རྒྱབ་སྐྱོར་ཡོད། ཨེ་ནི་མུ་མཐུད་ནས་རྒྱ་ནག་གཞུང་དང་ཕར་ཚུར་འབྲེལ་བ་བྱས་ནས་སྐད་ཆ་བཤད་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡང་ཨེ་ནི་རྒྱབ་སྐྱོར་ཡོད་ཟེར་ནས་དེ་གསུང་གི་འདུག་ཨེ་ནི་དེར་ཡག་པོ་ཞེ་དྲག་བྱུང་སོང་། ཨེ་ཡིན་ནའི་ཡང་ང་རང་ཚང་མ་ལོག་ཤེས་དགོས་ཡ་གཅིག་ལ་རྩ་བའི་བོད་དོན་གནས་ཚུལ་དེ་ལས་སླ་པོ་ཅིག་མ་རེད། ཁོ་ད་ད་ལྟ་ང་ཚོ་བོད་སྐད་ནང་ཆ་བཞག་ན་དབང་ཆེན་དབང་མེད་ཟེར་ཡག་གི་སྐད་ཆ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལས་སླ་པོ་ཅིག་ཡོད་མ་རེད། ཡིན་ནའི་ད་ང་ཚོ་སྤྲོ་བ་སྐྱེ་ཡག་ཅིག་ལ་ཡ། རྒྱ་ནག་ནང་གི་རྒྱ་རིགས་ཤེས་ཡོན་ཅན་མང་པོ་ཅིག་གིས་ད་བོད་དོན་ཐོག་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཡག་ཅིག་དང་། དོ་སྣང་བྱས་པའི་ལག་རྗེས་ལ་བོད་པ་བདེན་པ་འདུག་ཅིག་རྒྱ་ནག་གུང་ཁྲན་གཞུང་གི་ཅིག་སྲིད་ཇུས་འཁྱེར་སྟངས་རིགས་ཅིག་ནོར་གྱི་འདུག་ཟེར་ཡ་དེ་འདྲས་ཀྱི་བསམ་ཚུལ་ཅིག་དེ་རིང་ཁ་སང་རྒྱ་རིགས་ཤེས་ཡོན་ཅན་ནང་ལ་ཡ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲས་ཡིན་དུས་གཙོ་ཆེ་ཤོས་བོད་རྒྱ་ཆེ་མི་མང་གི་དངོས་གནས་དྲང་གནས་ཀྱི་ལྷག་བསམ་འགྱུར་བ་མེད་པ་ཅིག་སོ་སོའི་བདེན་པའི་དོན་དག་གི་འཐབ་རྩོད་བྱེད་ཡག་གི་ཚང་མས་དཔེ་སེམས་ཤུགས་ཧ་ལས་པ་རེད། ཞེ་དྲག་ཡག་པོ་རེད། ད་འདི་དུས་ཚོད་འདི་གལ་ཆེ་ཤོས་ང་རང་ཚོ་སློབ་སྦྱོང་བྱེད་ཡག་ཐོག་ལ་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་སློབ་སྦྱོང་ཤུགས་རྒྱག་ཡག་གལ་ཆེན་པོ་རེད། སློབ་སྦྱོང་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་ད་ག་ནང་བཞིན་ང་རང་ཚོ་བོད་རང་ཉིད་ཀྱི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་གཏིང་ཟབ་པོ་ཅིག་ཡོད་བསྡད་པ་འདི་དད་པ་བྱེད་སའི་ཡུལ་ཙམ་ལ་མ་བཞག་པ་བྱས་བྱས་འདི་སློབ་སྦྱོང་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། དཔེར་ན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་རེད། འདི་གི་དེ་ཕྱག་མཆོད་འབུལ་བྱེད་སའི་བཟོ་འདྲ་ཅིག་ལ་མ་བཞག་པ་བྱས་བྱས་འདི་དེ་སློབ་དེབ་ཡིན་བསམ་པ་བྱས་བྱས་སློབ་སྦྱོང་བྱེད་ཡག་དེ་དཔེ་མ་སྲིད། ལགས་སོ། ད་ད་ལྟ་གོང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐེངས་འདིའི་སྲིད་འཛིན་མཆོག་དང་མཇལ་འཕྲད་ཀྱི་སྐོར་ལ་ཡ་འགྲེལ་བརྗོད་གནང་པའི་གནས་ཚུལ་གཅིག་རེད། ཨ་ནི།